དང་པོ་དེ་ལ་ཡ་ཨ་ནི་ངའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་གུས་པ་ལྷ་དགོན་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཞུ་གི་ཡོད། ད་ལྟ་སྐབས་སུ་བབས་པའི་ང་སྦེལ་ཀོབ་ལྷ་མོ་ཚོགས་པའི་ཚོགས་པ་འདི་གི་ཨ་ནི་ཚོགས་གཙོ་ཡིན་པའི་ཚོགས་པའི་མིང་ཞིག་ཐོག་ནས་ཨ་ནི་ང་ཚོ་དེ་རིང་ངོ་དེབ་འདི་ནང་བཅར་གི་ཡོད། དེ་བཅར་དགོས་པའི་རྒྱུ་མཚན་གཙོ་བོ་འདི་ང་ཚོ་སྦེལ་ཀོབ་ལུགས་བདེ་གཞིས་ཆགས་ཀྱི་ལྷ་མོ་འདི་1973་སྤྱི་ཟླ་12་ནང་ནས་དབུ་བཙུགས་ནས་སྤྱི་ཟླ་74་ནས་ལྷ་མོའི་འཁྲབ་སྟོན་ཞུས་ནས་ད་བར་ལོ་46་འདུག་སོང་དཀའ་ལས་བརྒྱབ་པ་རེད། མི་རྒན་པ་རྣམས་ཁོ་ན་ཚོ་གི་བཀའ་དྲིན་བལྟས་ཚེ་ལྷ་མོ་དེ་ཚུགས་ཐུབ་པ་དང་། དེ་བཞིན་ཨ་ནི་ཞོ་སྟོན་ཁག་ནང་ལ་ཡང་བཅར་དུས་ཙམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རྣམ་པས་ལྷ་མོ་འཁྲབ་པ་དེ་དཔེ་མ་སྲིད་དགའ་པོ་བྱུང་། དཔེ་མ་སྲིད་ཡག་པོ་བྱུང་། བོད་པའི་རིག་གཞུང་དེ་ཁྱེད་ཚོས་ངོས་འཛིན་བྱས་པ་དང་འཁྲབ་སྟོན་བྱས་པ་དཀའ་ལས་བརྒྱབ་པ་འདི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གསུང་བ་དང་། དེ་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་ཚོས་ལྷ་མོ་འཁྲབ་པ་འདི་ཨ་ནི་ཁྱེད་རང་ཚོས་བོད་མི་མང་གི་ཞབས་འདེགས་བསྒྲུབས་ཡོད། ཁྱེད་རང་ཚོས་སློབ་སྦྱོང་དེ་ཙམ་མེད་ནས་ལྷ་མོའི་འཁྲབ་སྟོན་ཞུས་པ་དེ་བོད་མི་མང་གི་ཞབས་འདེགས་བསྒྲུབས་ཡོད་གསུངས་ནས་ད་བར་དུ་ང་ཚོ་ལོ་46་འདུག་སེ་གནས་ཐུབ་པ་བྱུང་ཡོད་རེད། ད་ལྟའི་ཆ་ལ་ང་ཚོ་མི་རྒན་རབས་དེ་ག་དེ་མི་11་12་རྒན་འཁོགས་ཆགས་ལོ་80་སྒང་སླེབས་ས་རེད། ཡིན་ན་ཡང་ད་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་རེད་ཨ་ནི་འཁྲབ་ཆས་བཞག་སའི་ཚོགས་ཁང་འདི་ཨ་ནི་གཞིས་ཆགས་རྙིང་པའི་ཀེམ་དང་པོའི་ཚོགས་ཁང་ཚོགས་ཁང་རྙིང་པ་ཞིག་ཡོད་རེད། འདི་1960་ནང་ལ་བརྒྱབ་བཞག་པའི་ཁང་པ་དེ་འདྲ་རྙིང་པ་ཞིག་རེད། དེའི་ནང་ལ་ཨ་ནི་དབྱར་ཁ་ཆར་པ་རྒྱག་ཡ་དང་ཨ་ནི་དེ་བཞིན་ཙི་ཙི་ཡོང་ཁང་པ་ཆབ་ཆ་གལ་ཆེན་པོ་དེ་ཚོ་ཨ་ནི་ཟས་སྟེར་དགོས་དེ་ཚོ་བཤད་བྱེད་དུས་ང་ཚོའི་འགྲོ་སོང་མང་པོ་མི་མང་རྣམ་པ་ལྷན་རྒྱས་ཞལ་འདེབས་བརྒྱབ་པའི་གི་ཨ་ནི་ཆ་དངུལ་དེ་ག་དེ་ཨ་ནི་དོན་དག་མེད་པ་བེད་མེད་འགྲོ་གི་འདུག་ཨ་ནི་ད་ལྟའི་ཆ་ནས་ལོ་མང་པོའི་སྔོན་ནས་ང་ཚོས་རེ་འདུན་དང་བསམ་ཚུལ་མང་པོ་ཡོད་རེད། ད་ང་ཚོ་ལ་འཁྲབ་ཆས་ཁང་ཅིག་བཟོ་ཐུབ་ན་བསམ་ང་ཚོས་བསམ་ཚུལ་མང་པོ་ཡོད་རེད། དཔལ་འབྱོར་མཐུན་རྐྱེན་མ་འདང་བ་བྱས་ནས་འདུག་ང་ཚོ་ད་ལྟ་བར་དུ་ཐིག་མོ་ལུས་པ་རེད། ཡིན་ནའི་ད་ད་ལོའི་རྩོད་གཞི་དེ་ཨ་ནི་ང་ཚོས་ཚང་མས་ཧ་རུ་བ་རུ་ཞིག་ང་ཚོ་མི་ཡོངས་རྫོགས་ཚོགས་འདུ་ཚོགས་ཚང་མས་མོས་མཐུན་བྱས་བྱས་ནས་ང་ཚོས་འཁྲབ་ཆས་ཁང་དེ་གསར་པ་ཞིག་ད་ཅིག་བཟོ་ཐུབ་ཡག་གི་རེ་བ་ཆེན་པོ་ཞིག་རྒྱག་གི་ཡོད། རེ་བ་ཆེན་པོ་རྒྱག་ཡག་གི་གཙོ་བོ་དེ་ནི་ང་ཚོ་ལ་ཡ་མཐུན་རྐྱེན་དང་དེ་འདྲའི་གང་གང་ཡོད་མ་རེད། ཡིན་ན་ད་ལྟ་བར་དུ་ང་ལྷ་མོའི་འཁྲབ་སྟོན་ཞུས་པའི་མི་མང་ནས་ཞལ་འདེབས་གནང་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཡིན་ནའི་འདི་གས་དེ་ང་ཚོ་ཅིག་སོ་སོས་མ་འགྲོ་བར་འཁྲབ་ཆས་མང་པོ་བཟོས་ཡོད་རེད། དངོས་གནས་དྲང་གནས་ཅ་ལག་བཞག་ས་མེད་པའི་དཀའ་ངལ་རེད་པ་དེ་འདྲ་ཡོད་རེད་མ་གཏོགས་འཁྲབ་ཆས་མེད་པ་དང་མཐུན་རྐྱེན་མེད་པ་དེ་འདྲ་ཡོད་མ་རེད། ཡིན་ནའི་ད་ང་ཚོ་ལ་འཁྲབ་ཆས་ཁང་བླུགས་ས་ཁྱོན་ནས་མེད་པ་དཀའ་ངལ་ཆེ་ཤོས་འདི་རེད། འདི་ད་ལོ་ཡོང་ཡ་ཆེད་དུ་ཨ་ནི་ང་ཚོས་ཚོགས་འདུ་ཚོགས་བྱས་ནས་ད་ལོའི་ལོ་འདིར་ཡང་འཁྲབ་ཆས་ཁང་གསར་པ་བཟོ་ཡ་རེད་འཆར་གཞི་འདུག་བསམ་སྟེ་བཏིང་པ་རེད། འདི་ལ་ཨ་ནི་རྣམ་པ་ཚོ་ལྷན་རྒྱས་ནས་ཨ་ནི་ང་ཚོ་བོད་རིགས་གཅིག་པའི་སྤུན་ཟླ་འཛམ་གླིང་ས་སྟེང་ག་པར་ཡོད་པ་ནས་ཨ་ནི་ཚང་མས་ཨ་ནི་ང་ཚོ་ལ་ཡ་ཨ་ནི་སོ་སོའི་རིག་གཞུང་གཅིག་དོན་དག་ལ་ཁོ་ཚོས་དཀའ་ལས་རྒྱག་གི་འདུག་ཐུགས་ལ་དགོངས་བྱས་ནས་ཨ་ནི་ང་ཚོ་ལ་ཡ་ཨ་ནི་ཞལ་འདེབས་དང་མཐུན་འགྱུར་རོགས་རམ་རྒྱ་མ་ཆུང་བ་གནང་སྐྱོང་ཡོང་བ་ཞུ་ཡས་རེད། གཙོ་བོ་དེ་ཡིན། ཨ་ནི་དེ་ནས་མ་འོངས་པ་ལ་ཡང་ང་ཚོ་དེ་མཐུན་རྐྱེན་འདྲ་པོ་དེ་ཡག་པོ་བྱུང་བ་ཁང་པ་དང་དེ་ག་ཡག་པོ་བྱུང་བ་ཡིན་ན་ཨ་ནི་ང་ཚོའི་མ་འོངས་པ་སྤུ་གུ་གསར་ཞུགས་ཡོང་མཁན་དང་དེ་ག་དེ་ལ་ཡང་ཨ་ནི་ཅིག་བསྟན་ས་དེ་ས་དེ་ཡར་འགྲོ་ཡ་དང་དེ་འདྲ་ཡོང་གི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོས་སྦེལ་ཀོབ་ལྷ་མོ་ཚོགས་པ་འདི་ཚུགས་པ་ནས་ད་ལྟ་བར་དུ་ཡ་ཕྱོགས་མཐའ་ཁག་ལྷག་པ་ལྷ་མོ་ཁག་ལ་ལྷ་མོ་བསླབས་པ་རེད། བྱས་ཙང་དེའི་ནང་བཞིན་གྱི་མ་འོངས་པ་ཡོང་ཡ་ཆེད་དུ་རྣམ་པ་ལྷན་རྒྱས་ཚོས་ང་ཚོའི་ཚོགས་ཁང་གསར་བཞེངས་དེའི་ཐོག་ལ་ཡ་ཨ་ནི་མཐུན་འགྱུར་རྒྱ་མ་ཆུང་གནང་རོགས་གནང་ཞེས་ཞུ་གི་ཡོད། འབོད་སྐུལ་གུས་པ་ལྷ་དགོན་ནས་སྦེལ་ཀོབ་ལྷ་མོ་ཡོངས་རྫོགས་ཚབ་ཞུས་བྱས་ནས་རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། ད་ངས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་ལ་ཡ། ད་ངའི་མིང་ལྟེ་བ་དེ་ལ་ཡ་འཕྲིན་ལས་མགོན་པོ་ཟེར་གི་ཡོད། ད་ཡོངས་གྲགས་དེ་ལ་རྡོ་ཐོག་ཟེར་ནས་ཞུ་གི་ཡོད། དང་པོ་ཐོག་མ་ང་དེ་ལུགས་བདེ་གཞིས་ཆགས་གཉིས་ཀྱི་ལྷ་མོ་དེ་འཁྲབ་ཡ་དེ་ང་རས་ལྷ་མོ་རྣམ་ཐར་དང་གཞུང་དང་འཁྲབ་ཆས་དང་དེ་འདྲས་ག་གེ་མེད་དུས་བོད་ལ་ལྷ་མོ་མཐོང་མྱོང་ཆེན་པོ་ཡིན། ཨ་ནི་དེ་འདྲས་ཞུ་དུས་ག་ད་ག་རེ་བྱས་ནས་ལྷ་མོ་ཅིག་བཙུགས་དགོས་བསམ་ནས་ཨ་ནི་ངས་ལྷ་མོ་བཙུགས་ནས་ལུགས་བདེ་གཞིས་ཆགས་གཉིས་ཀྱི་ལྷ་མོ་བཙུགས་དུས་ག་ན་དང་པོ་ཐོག་མ་དེ་ལ་མི་22ཅིག་ཨ་ནི་བྱུང་བྱས་ཨ་ནི་ང་ཚོ་དེ་ཨ་ནི་ལྷ་མོ་འཁྲབ་ན་ག་འདྲས་འདུག་དེ་ཚོ་དཔེ་རྒྱལ་བ་རིན་པོ་ཆེ་བཀའ་གནང་ང་བྱས་ཏེ་གནས་ཚུལ་བྱེད་དུས་ག་ནས་ཚང་མས་ཡག་པོ་འདུག་ད་དཔེ་དེ་གཞུག་གུ་སྐྱོང་བ་ཅིག་གནང་རོགས་གནང་ཟེར། ང་ཚོ་ས་ཆ་ག་བ་ག་ས་ལ་འདི་ཞུས་ཡིན། ཚང་མ་ལ་ཞུ་ཡས་དེ་ཚོ་ཞུ་ཡས་ཚང་མ་ཞུས་ཡིན། ས་ཆ་ཅི་ཡང་རག་མ་སོང་། ད་ད་ལྟ་ས་ཆ་ཆུང་ཆུང་ཞིག་ང་ཚོ་ལ་རག་སོང་། དེ་ལ་ང་ཚོ་འཁྲབ་ཆས་བླུགས་ས་ཁང་པ་ཅིག་བཟོས་ཡིན། ད་དེ་ལ་ང་ཚོ་མཐུན་རྐྱེན་རོགས་རམ་དགོས་འདུག་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་རོགས་རམ་ཅིག་གནང་ཐབས་ལ་ཞུ་ཡས་ཡིན། ང་ཚོ་གི་རྒན་ལགས་ཁོང་རྣམ་ཚོ་གི་སྐུ་ལས་བསྐྱོན་བཞག་པ་དེ་ད་ང་རང་ཚོ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་དང་ང་ཚོས་མ་བྱས་ན་ཨ་ནི་ད་ང་ཚོ་གཞོན་པ་ང་རང་ཚོ་གི་མ་ཤེས་རང་བྱས་ང་རང་ཚོ་སྦྱིན་པའི་ཁ་ལ་འཁྱེར་དུས་ཨ་ནི་བོད་རིགས་སྤུན་ཟླ་ཚོ་ལ་ཡང་ང་ཚོ་ཞལ་འདེབས་འདི་འདྲ་ཨ་ནི་བཅར་འདྲི་ཞུ་གི་ཡོད། ཨ་ནི་ཚང་མ་ལོ་གང་ཐུབ་ཐུབ་གནང་རོགས་གནང་ཞུ་གི་ཡིན། ང་རང་ངོས་ནས་ཐུགས་རྗེ་གནང་།